ལྷན་རྒྱས་སྐུ་ཁམས་བཟང་། བསྐྱར་དུ་བྱམས་སྒྲོན་གྱི་བརྙན་ཐུང་གཟིགས་པར་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡོད། ད་རིང་བརྙན་ཐུང་འདི་འཛིན་གྲྭ་11་12་ཀྱི་སློབ་གྲོགས་རྙིང་པ་དང་ནི་ལྷན་དུ་ནི་ང་ཚོ་ཉིན་གུང་ཁ་ལག་ཟ་ཡ་རེད། ཨ་ནི་ད་རྣམ་པ་ཚོ་ལ་ཚང་མ་སྟོན་གྱི་ཡིན། འདི་དང་མཉམ་དུ་ཨ་ནི་ད་རིང་གི་བརྙན་ཐུང་ནང་ལ་དམིགས་བསལ་གྱི་གསར་པ་ཅིག་ངེད་ཀྱིས་མར་བཏོན་ཡིན། རྣམ་པ་ཚོ་ཐུགས་སྤྲོ་ཡོང་རོགས་ཡོད། མུ་མཐུད་གཟིགས་རོགས་གནང་། སེམས་གཏམ་ཁྱེད་ལ་ཤོར་སོང་། སེམས་གཏམ་ཁྱེད་ལ་ཤོར་སོང་། ཁྱེད་རང་བརྗེད་ཐབས་མི་འདུག་ཁྱེད་རང་འགྲམ་དུ་ཡོད་ཀྱང་དྲན་ནས་བཟོད་ཐབས་མི་འདུག་ཇ་ར་མ་ཁ་ཐོན་གུང་སེང་རེད། གུང་སེང་ལ་ན་ང་འདི་འདྲ་ཡོད། ཨ་ལེ་ཨོན་ལན། ཨོན་ལན་ཡོད། ད་རིང་ང་ཚོ་ཨིན་ཊར་ཨེག་ཤན་པོ་གྲོ་གྲམ་ཚོ་དེ་ར། དེ་བཞིན་ནས་དུས་ཚོད་དེ་དེ་འདྲ་རུ་ཚ་ཚ། ང་ཚོ་སབ་ཇེཀ་ཨིན་ཊ་རེ་སི་ཊིང་རེད། མང་སེམས་འགྲོ་མ་ཡིན་འགྲོ་ཁོ་རེད་ད་ར། སའི་ཀོ་ལོ་ཇི་པོ་ཏིས། ཨ་དེ་ངས་མའིན་ཨེན་ལའིཕ་མང་པོ་བཏང་པ། ཨ་ལེ་ཨོ་མའིན་ཨེན་ལའིཕ་ཡག་པོ་བཏང་། སེམས་ཡོད་མེད་དུ་འགྲོ་ཁོ། སེམས་ཡོད་མེད། འདི་བའི་མོང་དོ་གོ། མའི་དོ་ཡོད་དོ། མའི་དོ་ཡོད་དོ། ད་མང་ད་མང་ཆེ་བ་ཡ། ལ་ངི་ནོ་ང་ལ་འདི་བཏགས་པ། ལ་ངི་ནོ་ང་ལ་ཨིན་ཊ་རེ་སི་ཊིང་ཡོད་ར། མ་ཟད་མའིན་ཨེན་ལའིཕ་ཇེལ་ང་ལྟ་ར་ཅིག་ལ་ཨིན་ཊ་རེ་སི་ཊིང་། སའིན་ཊིསི་དང་ཚུལ་ཅིག་ཤེས་ར། ཁོང་ཚོ་ཧ་ཤེས་ར། ཨ་ནི་ང་ཚོ་བུ་དིསི་ཕི་ལོ་སོ་ཕི་ཐོག་ཁོང་ཚོ་ཧ་ཅིག་ཤེས་ཀྱི་ཡོད་ར། འོ་དེ་ཁོང་ཚོ་ཧ་སོང་རང་ཟེར་ཟེར་ལ། ང་ཚོ་བུ་དིསི་སའི་ཀོ་ལོ་ཇི་དང་སའི་ཀོ་ལོ་ཇི་ཡ་ཧ་དབང་མ་འདུས་ཟེར་འདུག་ལ་ཡ། དེ་འདྲ་དེ་འདྲ་ལོས་ཡོད། ཁ་ཡ་སའི་ཀོ་ལོ་ཇི་ག་ཁོང་ཚོ་དེ་ཚང་མའིན་འགྲོ་དང་དེ་ཚང་མ་ཧ་དབང་མ་རེད། ཚན་རིག་གི་ད་ཕྱི་དངོས་པོ་ཐོག་ལ་འདི་འགྲོ་གོ་ར་ཡ་གི། ཨ་ང་ཚོ་ནང་ཆོས་དེ་ར་ནང་སེམས་དེ་ཡ་འགྱུར་བ་བཏང་ཡ་དེ་ཚོ་སྐོར་ལ་འདི་ཤེས་ཀྱི་ཡོད་ར། སྔོན་མ་ཡ་བྷི་རེན་དང་སེམས་ཧ་ར་བྷི་རེན་དང་མའིན་ཁ་ཁ་མི་ཧ་གོ་མ་རེད། མའིན་ལས་བྷི་རེན་ནང་ཡོད་རེད་བསམ་ཡོད། བྷི་རེན་ཡ་བྷི་རེན་ཡ་གོང་སོ་རུ་སོང་གོ། བྷི་རེན་ཡ་དུམ་བུ་བཏང་གི་ར། བྷི་རེན་དུ་བཙལ་ཡོང་རེད། བྷི་རེན་སའིན་ཊིསི་དུ་བཙལ་ཡོད་མ་ལོ། ཨ་ནི་ཡ་བཙལ་ཡོད་མ་ཨ་ནི་ད་ཧ་སུ་ཚང་མ་ད་བྷི་རེན་དུ་ད་དུམ་བུ་བཏང་ད་ད་ལ་ཤེས་ལ་སི་ར་སྙིང་ནང་ལ་སྙིང་ལ་སྙིང་ནང་ཧ་ར་ང་ལ་ད་སེམས་ཡོད་ཀྱི་རེད་འདུག་བསམ་གི་ར། སྙིང་བརྗོད་རྒྱལ་ར། ཟོག་པར་ད་ཚང་མ་བརྗོད་རྒྱལ་ར། ད་སྙིང་གི་བརྗོད་རྒྱལ་ར། ད་ཀླད་པ་ནང་ཡོད་ལ་ཡོད་ན་ཀླད་པ་ནང་ད་པར་ཅིག་བསྡད་ཡོད་ལ་ཡ་ར་ད་སེམས། འོ་དེ་ཀླད་པ་དུམ་བུ་དང་ཀླད་པ་དུམ་བུ་བཏང་ན་ར་ཡིན་མི་འདུག་ལ་ཡ་ར། ང་ར་ད་ཨ་ནི་ད་བཅོས་ད་ལ་ས་བཅོས་ད་མེད་ད་ནི་མའིན་འདི་ག་འདྲ་བཅོས་དགོས་ཡོད་མེད་ལ་མེད་ཡོད་མ་ར། ང་ཚོ་ཕལ་ཆེར་ནང་ལ་མའིན་བཅོས་ད་ལ་བཅོས་མ་ར་ས་མ་ར། ཨོ་ད་ད་ལྟ་སྤུ་གུ་ཁ་ཤས་མ་གཏོགས་ཚང་མ་སླེབས་སོང་། ཨོ་ཡ་ད་བུ་མོ་མཛེས་མ་གཉིས་དེ་འདྲ་ཞིག་ནི་འབྱོར་སོང་། རྟག་པ་རྗེས་ལུས་ཁོ་གཉིས། བཀྲ་ཤིས་བདེ་ལེགས། ང་ཇའི་ནོ་མ་འཛིན་གྲྭ་གཅིག་པ་ཡིན། འཛིན་གྲྭ་12་གཅིག་པ། 11་12་གཅིག་པ། ཨ་ནི་ང་དེ་དུས་ལོ་རིམ་པ་གསུམ་པ་ཡིན། ང་འཛིན་དང་པོ་ནས་འཛིན་12་བར་དུ་ཇའི་ནོ་མའི་འཛིན་ལོ་གཅིག་པ་ཡིན་རོ། ཨ་ནི་ངའི་མིང་ལ་བསྟན་འཛིན་བློ་བཟང་ལབ་ཡོད། ངའི་མིང་ཕུན་ཚོགས་རྣམ་རྒྱལ་ཡིན། མིང་ལ་བསྟན་འཛིན་ཡར་འཕེལ། རང་ལོ་24 སིང་གལ། མིང་ཚེ་ལེགས། འཛིན་11་12 ཇའི་ནོ་མ་ཀི་ལཱས་མེཊ། ངའི་མིང་བསྟན་འཛིན་བུ་ཆེན་ཡིན། ང་ཇའི་ནོ་མ་འཛིན་12་གཅིག་པ་ཡིན། ཨ་ནི་གྲོགས་མོ་ཡིན། ང་མིང་ཡེ་སུ་མ་ཡིན། ང་ཇའི་ནོ་མ་འཛིན་གཅིག་པ་ཡིན། ཨོ་ཡ་ཚང་མ་ལ་ཐུགས་རྗེ་ཆེ། ད་ངོ་སྤྲོད་ཡག་པོ་གནང་སོང་། ད་ཡིན་ན་དེ་ཚང་མ་འཛོམས་པ་རོ་རེད། ད་ང་ཚོ་ཚང་མ་སློབ་ཕྲུག་རྙིང་པ་འཛིན་གྲྭ་11་12་ཚང་མ་གཅིག་པ་རེད། ཨ་ནི་ད་རིང་འདིར་འདུག་བུ་ཏི་མོ་རང་གཅིག་པོ་ཅིག་ད་ཧུན་སུར་ནས་སླེབས་མ་གཏོགས་གཞན་པ་ཚང་ཚང་ཨ་ནི་སྦེལ་ཀོབ་གཞིས་ཆགས་ནས་རེད། ད་ད་ལྟ་ང་ཚོའི་གྲོགས་པོ་རྙིང་པ་ཁ་ཤས་ཅིག་ཕྱི་རྒྱལ་ལ་ཡོད་རེད། ཁ་ཤས་ད་སྦེང་ལོར་རྒྱལ་ས་ལ་འདུག་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་འདུག་དེ་ནས་ད་རིང་འདི་ལྟད་མོ་འདི་ལྟ་ཡོད་ན་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་འདུག་ཚང་མ་ལོ་ལ། མོ་ཆུང་ཨ་མོ་བཏང་ཡ་ཤི་ར་ང་ནི་ཅིག་ཚ་བཏང་ཡ་ཡིན་ར། ད་ཁ་ཐོག་ཁ་ང་ཡིན་པས། ཁ་ང་ཡིན་པས། ཅིག་ཚ་ར་བཏང་ཡིན་པས། ཁ་ར་ཆུང་ཨ་མོ་བཏང་ཡིན། ཆུང་ཨ་མོ་ཆུང་ཨ་མོ། ཇུས། ཤིང་ཏོག་ཇུས་བཏང་། ཤིང་ཏོག་ཁོ་བཏང་ཡིན་པས། དེ་ལས་ཁ་བཏང་ཡིན་པས་ལ། Cafe latte, two cafe latte and one mojito. Mojito or strawberry? ག་རེ་ནག་པོ། བཀྲ་ཤིས། བཀྲ་ཤིས། ཇ་ནུ་མ་ཉི་མ་ང་ཚོ་འཛིན་གྲྭ་དེ་ཡག་པོ་རེད། མོ་རང་ཁ་ལོ་སེམས་པ་རྣམ་དག་རེད། ཨ་ནི་ཝའི་སི་ཀེབ་ཊེན་རེད། འཛིན་གྲྭ་འགན་ཡག་པོ་སྐྱེལ་རེད། ཇ་རང་བུ་མོ་སེམས་པ་རྣམ་དག་ཅིག་ཡོད་རེད། ཨ་ནི་མཛེས་མ་ཡོད་རེད། ང་ལ་ཤི་ན་ཡ་ཇ་ནུ་མ་ང་ཚོ་ཅིག་ཀ་ལཱས་ནང་ཡོད་ན་མེད་ན་འདུག་གི་ཡ། སེམས་ཤུགས་ཆེན་པོ་ཡོད་རེད། སེམས་ཤུགས་ད་ཡོད་ཆེན་པོ་ཡོད་རེད། སང་ཚོ་ཝའི་སི་ཀེབ་ཊེན་རེད། ལྷག་བསམ་རྣམ་དག་ཡོད་རེད་མོ་རང་། ཨ་ནི། ཀེབ་ཊེན་རེད། ང་ཚོ་ཧ་ར་ཀེབ་ཊེན་བུ་གསུམ་བུ་མོ་གསུམ་རེད། ཨ་ནི་ཡང་ང་ཚོ་གསུམ་ཁ་དམིགས་བསལ་བྱེད་དུ་མ་སོ་དེ་འདྲ་རོ་རེད་ཤག་ཐུབ་བསྟན་མ་རེད། ཐུབ་བསྟན་ང་ཚེ་གེ་བུ་མོ་ཇ་ཡ་རུ་མ་བདེ་ཆེན་ང་རིང་སོང་སོང་རེད། འོ་འདྲ་རེད། ད་བུ་མོ་ཚོ་ཨོ་སི་ང་ཚོའི་ཨོ་སི་ཡོད་ད་ཡིན། ཨོ་ཚེ་གེ་ཚེ་གེ་ཁྱོད་རང་གཉིས་ཀ་འཛོམས་ཐུབ་ན་ཡག་པོ་འདུག་ར། ཁ་ལ་ན་ང་ཚོ་ད་བདེ་ཆེན་ཡང་བསྐྱར་འཛོམས་ན་ཨ་ནི་ཚ་པོ་ད་བྱེད་ར། ཨོ་དེ་ཇ་ནུ་མ་ཁྲིད་དེབ་སྤྲད་རྒྱུ་དེ་རེད། ཕྱི་ལོ་50་ལོ་ལ་རྒྱ་དམར་བོད་ལ་སླེབས་ནས་བོད་ཀྱི་རང་དབང་འཕྲོག་སོང་། བོད་མི་བཙན་བྱོལ་ཕུལ་སོང་། རྒྱ་མི་རྡ་སར་འབྱོར་ནས་བོད་དོན་ཞི་བའི་ལས་འགུལ་བཙན་དབང་ངང་ནས་བརྡུངས་སོང་། ས་ས། བདེ་སྐྱིད་སླར་གསོ། རྒྱ་གར་ལྷོ་ཕྱོགས་རྗེས་ལ་བོད་ཀྱི་བདེ་སྐྱིད་སླར་གསོ། གུས་མེད་འཇམ་དབྱངས་སྒྲོལ་མ་ནི་རྒྱ་གར་ལྷོ་ཕྱོགས་བདེ་སྐྱིད་སླར་གསོ། བདེ་སྐྱིད་སླར་གསོ་གཞིས་ཆགས་སུ་སྐྱེས་ཤིང་། དེ་ལར་དབུས་ཉིན་སློབ་དང་ལུགས་བསམ་དབུས་ཉིན་སློབ་ནས་རིམ་བཞིན་གཞི་རིམ་སློབ་སྦྱོང་ཐོན། དེ་ནས་ས་རཱ་བོད་མིའི་གི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་རིག་གནས་ཆེད་སྦྱོང་བྱས་ཤིང་། རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་ལོ་ངོ་གསུམ་ཙམ་རིང་ནང་དོན་རིག་པ་ཐོས་བསམ་གྱི་བསམ་པ་མཐར་སོན། སྤྱི་ལོ་2016་ལོར་སེམས་ཀྱི་གསང་བ་ཞེས་པའི་སྙན་རྩོམ་དེབ་ཕྲེང་དང་པོ་འདོན་སྤེལ་བྱས་པ་དང་། འདི་ལོར་སླར་ཡང་སྙན་རྩོམ་དེབ་ཕྲེང་གཉིས་པ་སེམས་ཀྱི་གསང་འཕྲིན་ཞེས་པ་རྒྱ་ཆེའི་ཀློག་པ་པོ་རྣམས་ཀྱི་སྤྱན་ལམ་དུ་འབུལ་བཞིན་པ་ལགས། གུས་མོ་སྙན་ངག་བྲི་རྒྱུ་དང་རི་མོ་བྲི་རྒྱུ། དཔེ་དེབ་ཀློག་རྒྱུ་སོགས་ལ་དོ། གངས་ལྗོངས་བོད་ཀྱི་ཕྱི་ནང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་དུས་བདེ་ལམ་འགྲོ་ཡོང་ཞིང་། བོད་པའི་བསམ་འདུན་འགྲུབ་ནས་རང་དབང་ཉི་མ་གསར་པ། ཨོ་ཁེ། དེ་ག་རང་ཡིན་ད་ཧ་ལ་འབྱོར་ནས་ཡོང་། བྲན་གཡོག་བརྗོད་བྱ་འདི་བྲན་གཡོག་རེད། རང་ལ་རང་དབང་མེད་ཞིང་། འདོད་ཆགས་ཞེ་སྡང་གཏི་མུག་སེམས་ལ་སྡུག་བསྔལ་འདྲེན་པས། དེ་ཡི་བྲན་གཡོག་མ་བྱེད། བྱམས་དང་བརྩེ་བ་ལ་སོགས། རང་གཞན་བདེ་བའི་རྒྱུ་ཡིན། སེམས་ལ་ཞི་བདེ་ཐོབ་ཆེད། དེ་ཡི་རྗེས་འབྲང་བྱེད་དགོས། ཉོན་མོངས་ང་རྒྱལ་ཕྲག་དོག་བདེ་བ་འཇོམས་པའི་རྐྱེན་ཡིན། སྡུག་བསྔལ་ཆུ་ནང་འདྲེན་ཞིང་། དེ་ཡི་བྲན་གཡོག་མ་བྱེད། དགེ་བའི་ལམ་ལ་མོས་ཤིང་། བག་ཡོད་གནས་ལ་བརྩོན་ཞིང་། ཞི་ལྷག་སྐྱེད་ལ་སྤྲོ་ན། དེ་ཡི་རྗེས་སུ་འབྲང་དགོས། སེམས་གཏམ་ཁྱེད་ལ་ཤོར་སོང་། སེམས་གཏམ་ཁྱེད་ལ་ཤོར་སོང་། ཁྱེད་རང་བརྗེད་ཐབས་མི་འདུག་ཁྱེད་རང་འགྲམ་དུ་ཡོད་ཀྱང་། དྲན་ནས་བཟོད་ཐབས་མི་འདུག་ཁྱེད་རང་བརྗེད་འདོད་ཡོད་ཀྱང་། ལས་དང་སྐལ་བ་ཨེ་ཡོད། སྐུ་ཉིད་ཚུར་ལ་ཕེབས་དང་། སྒུག་པའི་སྟོབས་ཤུགས་མི་འདུག་སེམས་མེད་བེམ་པོ་ཡིན་ན། ཚུར་ལ་ལན་གཅིག་གསོན་དང་། གཡུ་སྦྲང་འགྲམ་དུ་བཅར་ནས། སེམས་ཀྱི་གསང་བ་བཤད་རོགས། ཐུགས་རྗེ་གནང་། མོ་ལོ་རྒྱ་སེ་མེ་ཏོག་རྒྱ་སེ་ཁྱེད་ནི་ཞལ་རས། ཁྱེད་ཀྱི་ཞལ་རས། སེམས་ནང་ཉི་མ་ཤར་ཤར། ཁྱེད་རང་བདག་ལ་ཐོབ་དུས། སེམས་ནང་མེ་ཏོག་ཤར་བྱུང་། ཁྱེད་ཀྱི་བརྩེ་བ་དྲན་མོ་གུས་མོའི་སེམས་ནས་ཤར་བྱུང་། གཅིག་སེམས་གཅིག་ལ་ཐིམ་དུས་མེ་ཏོག་རང་བཞིན་འཛུམ་བྱུང་། རྒྱ་སེའི་གཟི་བརྗིད་ཆེ་སོང་། གུས་མོའི་སེམས་པ་ཤར་སོང་། སེམས་པ་ཁྱེད་ལ་ཤར་དུས་སེམས་ནང་མེ་ཏོག་ཤར་བྱུང་། ཁྱེད་ཀྱི་སེམས་པ་དཀར་བས་གུས་མོའི་སེམས་པ་ཤར་སོང་། ཁྱེད་རང་སེམས་ནང་དྲན་དུས་མེ་ཏོག་རང་བཞིན་འཛུམ་བྱུང་། ས་ས། ངས་དེ་འདྲ་སྤུ་གུ་ཆ་ཚང་གིས་ངེད་ཀྱི་ཨ་ནི་ད་ལྟ་ཡུ་ཊུབ་ཀྱི་བརྙན་ཐུང་དེ་ལ་ཨ་ནི་དམར་རྟགས་དང་དགའ་རྟགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་འདུག་ཁྱོད་ནང་ལ་སོང་ཐུག་ཡོད་སོང་སོ། ཨ་ནི་ཡུན་རིང་པོ་ཅིག་ཐུག་རེད། ག་ཚོད་ལོ་གཅིག་ཡོད་ཐུག་ར་ར། ལོ་གཅིག་ག་ལོ་གཅིག་ལོ་གཅིག་ཡོད་ལོ་གཉིས། པ་ལོ་གཅིག་ག་བའི། བའི། ཤ་ལ། པར་རྒྱག་ཚང་མ་པར་རྒྱག་མོ་ཧུན་སུན་ལས་ལ་ཧུན་སུན་ཕར་ལོ་འདྲ་ར། ང་དང་གྲོགས་མོ་ཁ་ཤས་ཐུག་ཡོད། གྲོགས་མོ་ཁ་ཤས་ཐུག་ཡོད། ཕར་ལོ་འདྲ་ཡིན་པས། ད་ཚང་མ་ག་ཅིག་ལོ་ཅིག་བཏང་རོགས། ཕྱི་ལོ་པར་རྒྱག་ཕྱི་ལོ་པར་རྒྱག་ཁ་ལག་ཟ་ས་སོང་ང་ཚོ། ལེགས་འདུག་ཚང་མ། ཚང་མ་ལ་དེ་ལས་ད་དེ་རིང་ཁ་ལག་འདི་འདི་ག་རང་མཇུག་རྫོགས་འདུག་ཁ་ལག་ཟ་ས་དེ་ང་ཚང་མ། དེ་རིང་ཚང་མ་ལོ་ཐུག་ནས་དགའ་བོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་གནང་ཚང་མ་ལོ། ད་ང་ཚོ་འདྲ་རེད། མོ་འདྲ་རེད། མོ་ཧུན་སུན་ལས་འདྲ། Bye bye. Like, share, comment, subscribe. ད་ལྟ་བར་དུ་ཨ་ནི་ངེད་ཀྱི་བརྙན་ཐུང་ལ་རྒྱབ་སྐྱོར་གནང་མཁན་དང་དེ་ག་ནང་བཞིན་དགའ་རྟགས་དམར་རྟགས་གནང་མཁན་ཚང་མ་ལ་ངས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།